ཁ་སོ་རེད། དུས་ཚོད་རྒྱུན་རིང་པོ་ཅིག་གི་རྗེས་ལ་ཡ་དེ་ནས་ཡང་བསྐྱར་དེ་རིང་འདིར་ཅིག་ཨ་ནི་བརྙན་ཐུང་འདི་འདྲ་ཅིག་བརྒྱུད་ནས་ད་བཀའ་མོལ་ཅིག་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ཅིག་ད་མང་པོ་ཅིག་གིས་འབྲེལ་བ་བྱས་ཡོང་གི་འདུག་ཁ་པར་བཏང་ཡོང་གི་འདུག་ད་ག་རེ་བྱས་པ་རེད། བཀའ་མོལ་གནང་མཁན་མི་འདུག་ཟེར་མཁན་དེ་འདྲ་མང་པོ་འདུག་ད་ཡིན་ནའི་ཅིག་ངས་འདུག་ཟེར་བྱས་དམིགས་བསལ་སྐད་ཆ་བཤད་དགོས་ཡ་མཐོང་གི་མི་འདུག་རེད་བ། ཨ་ནི་ང་ལ་ཡང་དམིགས་བསལ་ཞེ་པོ་ཅིག་ཧ་ལས་བཤད་བཞག་པ་ནི་ག་བཤད་བཞག་ནི་ག་མེད། རེད་བ། ད་བཤད་མཁན་མང་ཐག་ཆོད་འདུག་རེད་བ། དེང་སང་རྩ་བའི་མི་ངས་ནམ་རྒྱུན་བཤད་བསྡད་དེ་སྤྱི་ཚོགས་ནང་ལ་ཡ་ད་ག་རེ་འགྲིག་གི་མེད་པ་དེ་ངས་འདུག་ད་དངོས་སུ་ཐོན་ནས་མར་བཤད་བསྡད་ཀྱི་ཡོད་རེད། སྐྱོན་བཙུགས་ནས་བཤད་བསྡད་ཀྱི་ཡོད་རེད། མང་པོ་ཅིག་འདི་དངོས་སུ་ཁོ་རང་ད་ཁོ་མ་དགའ་ཡ་ཆགས་ཡ་ཅིག་ཆོས་ཉིད་རེད་བ། འདི་ལ་ང་ཆེ་ཆ་ཧ་སི་ཁ་ལས་ཀྱི་མི་འདུག་རེད་བ། དགའ་མ་དགའ་ཟེར་དུ་ཡོང་བསྡད་ཀྱི་རེད། ད་གང་ལྟར་དེ་རིང་ངས་འདིར་ཡོང་ནས་ད་གང་ལྟར་སྐད་ཆ་ག་རེ་བཤད་ཡིན་བཤད་དགོས་ཡ་ཅིག་ག་རེ་འདུག་མཐོང་གི་འདུག་ཟེར་ན། ད་གང་ལྟར་ཅིག་གནད་དོན་མང་པོ་ཞིག་འདུག་ཡིན་ན་ཡང་ད་ད་ལྟ་གནད་དོན་གལ་ཆེ་ཅིག་ལ་ཡ། མ་གཞི་ངས་ནམ་རྒྱུན་ནས་རྟག་པར་ད་ལྟ་བར་དུ་སྐད་བརྒྱབ་བསྡད་ཡ་དེ། ད་འདས་པའི་གི་ལོ་10ནང་ལོགས་ལ་གང་ལྟར་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་རེད། སྤྱི་ཚོགས་ཀྱི་གནས་སྟངས་རེད། མང་པོ་ཅིག་གི་ཐོག་ལ་གང་ལྟར་འགྲིག་གི་མི་འདུག་དྲང་པོ་ཡོང་གི་མི་འདུག་ཟེར་ནས་སྐད་བརྒྱབ་བསྡད་རེད། རེད་བ། ལྷག་པར་དུ་དོལ་རྒྱལ་ཚོགས་པའི་གི་བྱེད་སྟངས་རེད། འདི་གའི་ཚང་མའི་གི་ཐོག་ནས་གང་ལྟར་ད་སྐད་མང་པོ་ཅིག་བརྒྱབ་ཡིན། རེད་བ། ཡིན་ནའི་ད་ད་རིང་ངས་འདིར་ཡོང་ནས་ཡང་བསྐྱར་ད་ཅིག་ག་ཚོད་ཚིག་ཁ་ཤས་ཅིག་མ་ཞུ་ཀ་མེད་ཅིག་ཆགས་ཀྱི་འདུག་འདི་དོ་སྣང་བྱས་བསྡད་པའི་སྐབས་ལ་ཡ་ད་ལྟའི་ཆ་ལ་ད་འདུག་སྤྱི་ཚོགས་ནང་མར་བལྟས་བསྡད་པའི་སྐབས་ལ་ཡ་གང་ལྟར་དོ་སྣང་བྱས་པའི་སྐབས་ལ་ཡ་ཅིག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བཤད་དགོས་ཡ་མི་འདུག་ཟེར་ཡ་འདི་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོའི་སྲིད་སྐྱོང་གསར་པ་བདམས་བཞག་པ་རེད། ད་ག་ནང་བཞིན་གྱི་འགྲོ་ལས་བྱེད་རེད། ད་མང་པོ་ཅིག་གང་ལྟར་ཅིག་ཨ་ནི་ཕྱོགས་གང་ནས་བལྟས་ཡོང་དུས་སྒང་ལ་གང་ལྟར་གནས་ཚུལ་ཏག་ཏག་ཅིག་འགྲོ་བསྡད་པ་བཟོ་འདྲ་ཅིག་གང་ལྟར་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན་ད་ལྟའི་གི་ང་ཚོ་ད་མི་མང་གི་ཆེས་ཚད་མཐོ་པོའི་ཐོག་ནས་བདམས་བཞག་པའི་གི་དེ་འདྲའི་གི་ད་སྲིད་སྐྱོང་གསར་པ་ཡ་ལོ་གཅིག་མ་གཏོགས་ཁོ་རང་གི་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་མ་རེད། ཁོ་རང་གི་ཕྱག་ལས་གནང་སྟངས་ཅིག་ཕྱག་ལས་གནང་ནས་འགྲོ་བཞིན་པ་འདི་གང་ལྟར་ད་ལྷ་མི་ཡོངས་ཀྱིས་ད་གང་ལྟར་ཅིག་དེ་ནས་གང་ལྟར་རྦད་དེ་གཙུག་ཏུ་བཀུར་བྱས་གང་ལྟར་འདོད་བློ་ཁེངས་པ་ཅིག་འགྲོ་བསྡད་ཀྱི་ཡོད་རེད། རེད་བ། ད་འདོད་བློ་མ་ཁེངས་པ་དེ་མི་ཁ་ཤས་ཡོང་སྲིད་ཀྱི་རེད། དེ་ཡོང་པ་རེད། ཡོང་སྲིད་པ་ཆོས་ཉིད་རེད། མི་ཚང་མ་དགའ་གི་མ་རེད། རེད་བ། ག་ཚོད་ག་ཟེར་ཞུ་བ། ཨ་ནི་རྦད་དེ་སེམས་ཅན་མོས་པ་སྣ་ཚོགས་པ་ཟེར་བ། ཨ་ནི་རྦད་དེ་རྒྱལ་བས་ཀྱང་ནི་མི་གུས་ན། བདག་འདྲ་ངན་པས་སྨོས་ཅི་དགོས་གསུངས་པ་ནང་བཞིན་ཅིག་གང་ལྟར་ད་དེ་འདྲ་ཞིག་གང་ལྟར་བཅོམ་ལྡན་འདས་དངོས་སུ་ཕེབས་ནས་དཔེ་འཛམ་བུ་གླིང་ཡོངས་རྫོགས་ད་འགུག་རྒྱ་བཏང་མ་ཐུབ་ན། ད་མི་ཕལ་པ་ཅིག་ཁག་པོ་རེད་བ། དེ་འདྲ་ཡོད་དུས་གང་ལྟར་ད་ལྟའི་གི་ལས་ཐོག་སྲིད་སྐྱོང་གིས་ད་ཉེ་བའི་ཆར་ལ་ཡ་རྡ་རམ་ས་ལ་ལ་ཡ་ད་རེས་གནས་ཆུང་ཆོས་སྐྱོང་ཆེན་པོ་གིས་གང་ལྟར་དམིགས་བསལ་གྱི་ད་གང་ལྟར་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཨ་ནི་མཛུབ་ཁྲིད་ཞིག་གནང་སོང་ཨ། དེ་ག་རེ་རྟགས་བསྟན་གྱི་ཡོད་རེད། ལྷག་པར་དུ་དབུ་མའི་ལམ་གྱི་ཐོག་ལ་ཤུགས་རྒྱག་དགོས་རེད་ཟེར་ཡ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཟེར་ནི་གང་ལྟར་བཏོན་གནང་བཞག་པའི་ཚངས་ཐིག་དབུ་མའི་ལམ་གྱི་ཐོག་ལ་ཤུགས་རྒྱག་དགོས་རེད་གསུང་ཡ་ཅིག་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འགྲུབ་ཀྱི་འདུག་ཞེས་ཅིག་གང་ལྟར་གསལ་པོ་ཞེ་པོ་ཅིག་མར་བཀའ་གནང་ནས་ག་དེ་འདྲ་ཞིག་ཕེབས་ཡོང་དུས་སྒང་ལ་ད་འགྲོ་ཡ་འདི་རེད་བ། ལོ་10གི་ནང་འདས་པའི་ལོ་10འི་ནང་ལོགས་ལ་གནས་ཆུང་ཆོས་སྐྱོང་ཆེན་པོ་གིས་བཀའ་ལུང་ཐེངས་མ་གཉིས་གསུམ་ཞིག་གནང་ཡོད། དེ་གའི་ནང་ལོགས་ལ་ཡ་ངོས་ཀྱི་སློབ་དཔོན་ཐུབ་དབང་དོན་ལྡན་གྱིས་བཀའ་སྒྲུབ་ཀྱི་མི་འདུག་ཁྱེད་རང་ཚོ་གིས་གཟབ་གཟབ་བྱེད་དགོས་ཀྱི་འདུག་ཟེར་ནས་ཐེངས་མ་གཉིས་གསལ་པོ་ཞེ་པོ་ཅིག་མར་བཀའ་གནང་ནས་བཀའ་གནང་སོང་ཨ། དེ་ང་ཚོ་གིས་རྩིས་མེད་བཏང་བ་རེད་བ། འོ་གཅིག་དེ་རེད། འདི་ང་ཚོ་མི་མང་གིས་མཁྱེན་དགོས་ཀྱི་འདུག་རེད་བ། ད་ད་རིང་གི་གནས་སྟངས་འདི་ངས་དེ་རིང་ཡོང་རྗེས་ངས་ད་ཞུ་ཡ་གནད་འགག་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ད་ལྟའི་གི་ད་ཉེ་བའི་ཆར་ལ་ཡ་མི་འབོར་གྲངས་བཤེར་ཟེར་གི་ད་ཤོག་གྲངས་ཅིག་མར་འགྲོ་བསྡད་ཀྱི་ཡོད་རེད། འདིའི་མི་འབོར་གྲངས་བཤེར་འདིའི་ནང་ལ་ཡ་ད་ཤོག་བུ་གཅིག་ངོ་ཤོག་གཅིག་རེད། འདིའི་ནང་ལ་སོ་སོའི་མིང་དང་། ད་དེབ་ལྗང་ཁུ་ཡོད་ན་དེབ་ལྗང་ཁུ་གི་ཨང་གྲངས། ད་དེབ་མེད་པ་ཡིན་ན་སོ་སོའི་མིང་སྡོད་གནས་ཁ་བྱང་། རེད་བ། ཨོ་འདི་གི་ཏག་ཏག་ཅིག་མར་གསལ་པོ་ཅིག་མར་ཞུ་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཅིག་མ་འོངས་པ་ལ་ཡ་ད་མི་འབོར་གྲངས་བཤེར་ཟེར་མཁན་འདི་དཔལ་འབྱོར་གྱི་ཆ་ནས་རེད། འོ་ད་ཅིག་འཆར་འགོད་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་ནའི་རེད། གང་ལྟར་བོད་གཞུང་གིས་གང་ལྟར་རྩིས་ལེན་ལས་ཀ་ག་འདྲ་ཅིག་གནང་དགོས་ཀྱི་ཡོད་པ་ཡིན་ནའི་གང་ལྟར་ཅིག་འདིའི་ཐོག་ད་གང་ལྟར་ཧ་ལས་པའི་གི་ད་གང་ལྟར་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ང་ཚོ་ཡག་པོ་བྱུང་ཡོད་མ་རེད། སྔ་མ་སྔས་མ་དེ་མ་བྱུང་ཡ་དེ་ཤོག་གུ་མང་དྲགས་པ་དང་མང་པོ་ཅིག་གིས་འགྲེལ་བཤད་ཡག་པོ་མེད་པའི་རྐྱེན་གྱིས་མ་བྱུང་བ་རེད། ད་ད་ལྟའི་འདི་ལ་དངོས་གནས་དྲང་གནས་ད་རིང་ལས་ཐོག་སྲིད་སྐྱོང་གསར་པའི་གི་ད་ལྟ་ཐོལ་རྒྱག་སྒོ་རྒྱག་བྱས་པ་མིན་པ་ཅིག་ལོ་མང་པོ་ཅིག་གི་གོང་ནས་འདི་ཁོ་རང་གིས་ད་དགོངས་པ་བཞེས་ནས་ཡོང་བསྡད་ཡོད་པ་འདི་གསལ་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཅིག་ཐོག་ནས་ཤོག་གུ་ངོ་ལེབ་གཅིག་སྒང་ལ་ཡ་སོ་སོའི་མིང་དང་ཁ་པར་ཁ་བྱང་དང་ཁ་པར་རྣམ་པ་དང་ད་འདི་གསལ་པོ་ཅིག་བྲིས་ད་བྲིས་པ་ཡིན་ན་དེ་དོགས་པ་རུ་བྱས་བྱས་ཞུ་བྱས་ཡོང་གི་འདུག་བ། ཨ་ནི་འདིའི་ནང་ད་ལྟ་འདི་སྐད་རྒྱག་མཁན་གཙོ་བོ་འདྲ་བོ་འདི་ད་གསལ་པོ་ཞེ་དྲག་རེད། དོལ་རྒྱལ་ཚོགས་པ། ད་དོལ་རྒྱལ་འབྱུང་པོ་ཁོག་ལ་ཞུགས་བསྡད་མཁན་མི་ཁ་ཅིག་ཡོད་འདི་གས་བྱས། ཨ་ནི་ཉམས་པ་སླར་གསོ་འདི་ཉམས་པ་སླར་གསོ་ཟེར་དེ་ངས་ནམ་རྒྱུན་ནས་ངན་པ་སླར་གསོ་ཟེར་དེ་ངན་པ་སླར་གསོ་ཟེར་མི་འདི་གས་འདི་འདི་ནང་སྐད་རྒྱག་མཁན་མི་ཁ་ཤས་ཅིག་རེད། འདི་གས་འདི་གང་ལྟར་གཙོ་བོ་དེ་འདི་ཚོ་ནང་ཁོག་པའི་ནང་འཛུལ་ནས་དོལ་རྒྱལ་མཉམ་དུ་ལ་ཡ་ད་འདྲེས་ནས་ད་ གང་ལྟར་སྐད་བཤད་ཡོང་གི་འདུག་བ། དེ་ལ་ངོ་རྒོལ་བྱས་ཡོང་གི་འདུག་བ། གང་ལྟར་ཁ་ནས་ཁ་ཅིག་གིས་ཉམས་པ་སླར་གསོ་དང་ངན་པ་སླར་གསོ་མི་དེ་ཚོ་དེ་གིས་གང་ལྟར་རྒྱལ་བ་རིན་པོ་ཆེ་ཞེ་པོ་གལ་ཆེན་པོ་ཡིན་ཟེར་ནས་ཅིག་བཤད་ཡོང་གི་འདུག་སྟེ། དོན་ངོ་མའི་ཐོག་ལ་ཁོ་རང་ཚོ་གི་ལས་ཀ་བྱེད་སྟངས་འདི། བོད་མི་སྒྲིག་འཛུགས་ལ་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་ཆབ་སྲིད་ནང་ལ་བཙུགས་བཞག་པའི་གི་བོད་མི་སྒྲིག་འཛུགས་གལ་ཆེན་པོ་འདི་གཏོར་བཤིག་བཏང་ཡ་མེད་པ་བཟོ་ཡ་ཅིག་གང་ལྟར་ཁོ་ཚོ་བྱས་ཡོང་གི་འདུག་བ། གསལ་པོ་ཞེ་པོ་ཆགས་ཡོང་གི་འདུག་བ། འདི་ང་ཚོ་ད་ང་ཚོ་མཐོང་ཡོང་གི་འདུག་བ། སྐད་བཤད་སྟངས་ཁོ་རང་ནས། ད་འདིའི་ནང་ལ་ཁོ་ཚོས་དཀྲུག་ཤིང་རྒྱག་ཡ་སྐད་ཆ་རེད་བ། གནས་ཚུལ་ཁྱོན་ནས་མགོ་མ་ཚོས་པ། ཨ་ནི་ཆོས་བརྒྱུད་སྤྱི་འཐུས་ཆོས་བརྒྱུད་ག་རེ་བཤད་ཀྱི་འདུག་རེད་བ། ཆོས་བརྒྱུད་སྤྱི་འཐུས་གནད་འགག་གང་ཡང་མ་རེད། ཆོས་བརྒྱུད་ག་རེ་ཡིན་པ་གནད་འགག་གང་ཡང་མ་རེད། འདི་མ་བྲིས་ནས་ཕལ་ཆེར་མ་བྲིས་ན་ཕལ་ཆེར་འགྲིག་གི་ཡོད་རེད། ངས་ཟེར་ན་མ་བྲིས་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་སོ་སོ་ཆོས་བརྒྱུད་མེད་པ་ཡིན་ན་ཁོ་མེད་པ་རང་རེད་མ་གཏོགས་ཅིག་གི་ཨིན་ཇི་ནང་ལ་ཡིན་ན་ཨ་དར་སི་ལ་བྲིས་བཅུག་བ། ད་འདི་སོ་སོ་བསམ་བཏང་ཡ་རེད་བ། གང་ལྟར་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་ནང་ལ་ཡིན་ན་ཅིག་ཆོས་བརྒྱུད་ཆེ་ཆུང་བཞི་ཡོད་རེད། ཆོས་བརྒྱུད་ད་བོན་བརྩིས་པའི་ཆོས་བརྒྱུད་ལྔ་ཡོད་རེད། ད་དེང་སང་ཇོ་ནང་ཡོད་རེད། དེ་གའི་ཚང་མ་ལ་བརྩིས་ཡོང་དུས་ཁོ་ད་ལས་སླ་པོ་རེད་བ། སོ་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 གང་ལ་ཆོས་བརྒྱུད་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་བ། འདི་ལས་སླ་པོ་ཞིག་རྟགས་རྒྱབ་ཐུབ་ཡ་ཞིག་རེད་བ། འདི་ལ་ཡང་ཁྱད་པར་ཟེར་ག་མི་འདུག་བ། ཁོ་དེ་འདྲ་རྒྱབ་ནས་པའི་ཞུ་བའི་ཅིག་དེ་ཕལ་པ་འགྲོ་གི་ཡོད་པ་ཞིག་མི་ཚེ་ནང་ལ་ཡ་འགྲོ་གི་མ་རེད་བ། དེ་འདྲ་ཅིག་འདི་ང་ཚོ་མི་མང་གིས་ད་ལྟ་དགོངས་པ་རྒྱ་ཆེན་པོ་བཞེས་ནས་གང་ལྟར་བོད་མིའི་སྒྲིག་འཛུགས་ལ་ཤ་ཚ་ཡ། རྒྱལ་བ་རིན་པོ་ཆེ་གིས་གང་ལྟར་ཅིག་གིས་བོད་མིའི་སྒྲིག་འཛུགས་འདི་བོད་བསྟན་པ་ཆབ་སྲིད་ནང་ལ་བཙུགས་བཞག་ཡ་གི་ད་གང་ལྟར་དེ་འདྲའི་གི་སྡིངས་ཆ་གལ་ཆེན་པོ་ཅིག་སྒང་ལ་ཡ་ད་གང་ལྟར་སྒང་ནས་མར་ཕྱག་ལས་གནང་ཡོང་དུས་དེ་ལ་ཡ་ད་མཉམ་རུབ་བྱས་ནས་དཔུང་པ་དཔུང་འདེགས་ཞུ་ཡ། ཕྱར་གྲུ་མཉམ་འདེགས་བྱེད་ཡ་གི་ད་གང་ལྟར་ལས་འགན་གཙོ་བོ་ཅིག་ད་རེས་ང་ཚོ་དེ་ཤོག་ལྷེ་ངོ་ཤོག་གཅིག་སྒང་བཏོན་ཡོང་དགོས་རེད་བསམ་གི་འདུག་ངས་རེད་བ། དེ་མེད་ན་ང་ཚོ་མང་པོ་ཞིག་ད་ཡོང་གི་ཟེར་གི་ར། དེབ་ལྗང་ཁུ་རྫུན་མ་རེད་ཟེར་མཁན་སོགས་མང་པོ་བཤད་བསྡད་ཡོད་རེད། ད་དེ་གི་དེ་སྦྱང་རྒྱུ་ཡོད་མ་རེད་ཟེར་ནས་སྐད་རྒྱབ་མཁན་མི་དེ་གི་དེ་འདུག་ད་དེབ་ལྗང་ཁུ་སྤྲད་ཡོད་མ་རེད། ཁ་ཅིག་ནི་གསལ་པོ་ཞེ་དྲག་རེད། ཅིག་རྒྱ་མི་ལ་དགོས་ཡ་ང་རེད་ཟེར་མཁན་སོགས་དེ་འདྲ་བཤད་ནས་གང་ལྟར་ཁོ་དེ་འདྲ་ད་ལྟ་སྤྱི་ཚོགས་ནང་ལ་མར་ཐོན་ཅིག་ཞུ་ཅིག་མ་བཤད་དེ། ང་རང་བྱས་ན་ངོ་ཚ་ས་རེད་བ། བཤད་ནུས་ས་མ་རེད། འོ་དེ་འདྲས་ཀྱི་ད་སོ་སོ་རྒྱ་མི་ལ་ཡ་མགོན་པོའི་ལུས་པོ་ཞིག་ནས་འགྲོ་མཁན་མི་ཅིག་ད། ད་ཁོ་མ་སོང་བ་རེད་བ། ད་ཚུར་ཡང་སྤྱི་ཚོགས་ནང་ཡོང་ཚུར་ཁ་གཏད་ཅིག་ཡང་ཅིག་བཤད་ཡོང་གི་འདུག་བ། དེ་གི་དེ་དངོས་གནས་ད་གད་མོ་ལངས་ཡ་ཅིག་དང་། ཅིག་སོ་སོ་སོ་གི་ད་ངོ་མ་ཚ་བ་ཡག་པོ་རེད་བསམ་གི་འདུག་རེད་བ། དེ་གི་དེ་ཅིག་བྱས། ད་གཉིས་པ་དེ་ལ་ད་ལྟ་ཉེ་བའི་ཆར་ལ་ཡ། ད་ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་མང་པོ་ཅིག་གི་རྙོག་དྲ་ཅིག་དང་ད་གང་ལྟར་ཟེར་གི་ཡོད་རེད། སྤྱི་ཚོགས་ནང་ལ་ཡ། ཡོངས་གྲགས་རེད་དེ། ག་ཚད་སྙན་པོ་བཤད་རུང་མ་བཤད་རུང་། ད་ལྟ་གི་VOAནང་ལ་ཡ། གསར་འགོད་པ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསལ་པོ་ཞེ་པོ་གསུངས་སོང་ཨ། མི་མང་ནང་ལ་དཔེ་ད་མང་ཤོས་མང་པོ་ཅིག་གིས་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཡག་པོ་མི་འདུག་ཅེས་བྱས་གསལ་པོ་ཞེ་པོ་བཤད་ཀྱི་ཡོད་རེད་ཟེར། དེ་ཁོ་རང་ཚོ་ཞིབ་འཇུག་བྱས་ནས་བཤད་བཞག་པ་ཞིག་རེད་བ། དེ་ཁོ་ཆོས་བརྒྱུད་ལ་མ་རྡོ་རྗེ་ཚེ་བརྟན་ཁོ་རང་གིས་ཆོས་བརྒྱུད་སྤྱི་འཐུས་ལ་མ་དགའ་ནས་བཤད་པ་མ་རེད། དེ་གསལ་པོ་རེད། གང་ཡིན་ཟེར་ན། ངས་ནམ་རྒྱུན་ནས་སྐད་བརྒྱབ་བསྡད་དེ་ང་ལས་ཟེར་གི་བ་ད་གདན་ས་ཁག་ལ་ཁ་བཏང་མཁན་རེད་ཟེར་གི་བ་རེད། མཁན་པོ་ལ་ཁ་བཏང་མཁན་རེད་ཟེར་ཞུ་བཤད་གི་བ་ད་འདི་ཁྱད་པར་གང་ཡང་མི་འདུག་ངས་བཤད་པའི་སྐད་ཆ་འདི་ལ་སུ་བསམ་བློ་ཞིག་བཏང་ད། གདན་ས་ཁག་གདན་ས་གསུམ་གྱིས་གཙོས་པའི་གི་ད་དགོན་སྡེ་ཁག་དེ་གི་དེ་གི་རེད་བ། དངོས་གནས། སྐད་ཆ་ཁ་ཐུག་བཤད་པའི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གི་བོད་བསྟན་པ་ཆབ་སྲིད་ལ་བཙུགས་བཞག་པའི་གི་བོད་མི་སྒྲིག་འཛུགས་རྒྱ་མི་མིག་ལ་ཚེར་མ་འདྲ་བོ་ཟུག་བསྡད་ཡ་གི་དེ་འདྲའི་གི་ད་བོད་མི་སྒྲིག་འཛུགས་གལ་ཆེན་པོ་གཅིག་སྡིངས་ཆ་གལ་ཆེན་པོ་གཅིག་འདི། འདིའི་སྒང་ལ་ལས་ཀ་བྱེད་མཁན་སྡིངས་ཆ་གལ་ཆེན་པོ་གཅིག་སྒང་ལ་མི་འགྲོ་བཏང་ཡ་དེ། སྐུ་ཚབ་བཏང་ཡ་དེ། ད་སྐྱོ་བོ་ཞེ་པོ་ཅིག་བཏང་ཡོད་རེད་བ། ད་འདུག་བསམ་བཏང་ད་ང་ཚོ། འདི་ག་འདྲ་ཅིག་སྟོན་ཡོང་གི་འདུག་རེད་བ། འདིའི་གི་བཏང་སྟངས་འདི་གི་མི་མང་གི་བསམ་བློའི་ནང་ལ་མི་མང་གི་མ་བལྟ་ཡོང་དུས་ང་མི་གཅིག་གི་མ་རེད། མི་མང་གི་བསམ་བློའི་ནང་བལྟ་ཡོང་དུས་ག་ལ། ད་ཆོས་བརྒྱུད་སྤྱི་འཐུས་བཏང་ཞུ་སྐུ་ཚབ་བཏང་ཞུ་འདི་གི་འདི་གི་ག་རེ་མཚོན་གི་ཡོད་རེད། རེད་བ། གྲྭ་པ་ཁག་ཅིག་གིས་གྲྭ་པ་ཚོ་གི་བཏང་ཡོང་ཡ་བཏང་རྒྱུ་དེ་གི་ད་གྲྭ་པ་ཚང་མ་མ་རེད་དེ། ད་གྲྭ་པ་འོས་བླུག་མཁན་འདུག་བ་རྣམས་ཅིག་ཡོད་རེད། ད་བསྟན་པ་བཤིག་མཁན་དེ་འདྲ་མང་པོ་ཡོད་རེད། གྲྭ་པའི་ནང་ལ་ཁག་ཅིག་འོ་དེ་འདྲ་ཅིག་གིས་ད་བླུགས་བཞག་པའི་མི་ད་ཁྱོད་ལ་དགོས་ན་ཡ་ཟེར་མཁན་བཏང་བཞག་རྒྱུ་དེ་གི། ད་ཁྱིམ་པ་ཚུལ་ཁྲིམས་ཀྱི་ལས་ག་འདྲ་ཅིག་བསགས་ཡོང་གི་འདུག་རེད་བ། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ཡ་ཅིག་སེམས་ནང་ལ་ཡ་ད་ཅིག་བཟོས་བཞག་ཡོད་རེད་བ། བཟོ་ཡ་འདི་ད་ལྟའི་གི་དགོན་པ་གྲྭ་ཚང་ཁག་གིས་བཏང་བཞག་པའི་གི་ད་སྐུ་ཚབ་འདི་སྤྱི་ཚོགས་ཀྱི་སྡིངས་ཆའི་སྒང་ལ་སླེབས་བྱས་སྐད་ཆ་བཤད་སྟངས་ཀུན་སློང་འཁྱེར་སྟངས་སྤྱོད་པ་འཁྱེར་སྟངས། ད་ཚིག་བེད་སྤྱོད་བཏང་སྟངས་འདི་ག་འདི་མ་རབས་ཐ་ཤལ་ཅིག་ས་ར་སྒང་གི་ལས་ཀ་བྱེད་མཁན་གྱི་མི་བཟོ་འདྲ་ཅིག་སྐད་བཤད་ཡོང་གི་འདུག་བ། ཡ་རབས་སྤྱོད་བཟང་གི་མེད་པ། རེད་བ། གང་ལྟར་འདི་ག་འདི་གི་ཆོས་བརྒྱུད་སྤྱི་འཐུས་ནང་ལ་མིང་ལ་ལྷ་རམས་པ་ཟེར་གྱི་ཡོད་རེད། མཁན་པོ་ཟེར་གྱི་ཡོད་རེད། གང་ལྟར་ག་རེ་བཏགས་ཡོད་རུང་བཏགས་རུང་མ་བཏགས་རུང་། ད་ཁྱི་ལ་སེང་གེ་མིང་བཏགས་པ་གཅིག་པ་ཅན་ཆགས་སོང་ཨ། འདི་ག་འདི། རེད་བ། ད་སྤྱོད་འཇུག་གི་འགྲེལ་པ་རྩོམ་ཡོང་གི་སྤྱོད་འཇུག་འགྲེལ་པ་རྩོམ་ཡས་ཀྱི་བཟོ་ལྟ་ཅིག་འདུག་བས་ད་མི་འདི་ག་འདི་ལ་ཡ། རེད་བ། སྤྱོད་འཇུག་གི་འགྲེལ་པ་རྩོམ་ཡོང་དུས་སྒང་ལ་སོ་སོ་སྤྱོད་འཇུག་གི་ནང་ལ་ཡ་དཔེ་ཅིག་སེམས་ནང་ལ་ཅིག་ཚོར་བ་ཅིག་དགོས་རེད་བ། འདི་ཚོར་བ་ཁྱོན་ནས་མེད་མཁན་ཅིག་ལ་ད་ག་ཚིག་གི་བར་འགྲེལ་པ་རྩོམ་བྱས་ཨེ་ན་མི་ལ་མ་ད་སྤྱོད་འཇུག་འགྲེལ་པ་རྩོམ་སྤྲད་ཡོང་དུས་སྒང་ལ། ད་ག་པར་སླེབས་སོང་ང་ཚོ། སྤྱོད་འཇུག་ཀློག་ཡ་ལ་ཡང་ངོ་ཞེ་སྣང་ཞེ་སྣང་སྐྱེ་བ་ཆགས་ཀྱི་འདུག་བ། མི་དྲི་ངན་དེ་ལ་ལྟ་ཡོང་དྲི་ངན་དེ་གི་གདོང་ལ་ལྟ་ནས་སྤྱོད་འཇུག་མ་ཀློག་ཡོང་དུས་སྒང་ལ་ཞེ་སྣང་ལ་ཡ་ཆགས་ཀྱི་འདུག་བ། རེད་བ། རྒྱལ་ཚབ་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་མར་བྲིས་ཡོང་དུས་ལ་དངོས་གནས་སྤྱོད་འཇུག་གསུང་མཁན་དང་བྲིས་མཁན་ཁོ་རང་གི་དཔེ་ད་ལྟ་སྤྱོད་པ་དེ་ཧང་སང་ཡག་གི་ད་དཔེ་སྐྱོན་ནས་མི་གི་ཚོད་མ་ཐིག་ཡ་ཅིག་ཡོད་རེད་བ། ད་ཞེ་པོ་ཅིག་དཔེ་བྱང་ཆུབ་སེམས་དཔའ་དཔེ་ཆགས་བསྡད་ཡོད་རེད་བ། ནང་གི་རྟོགས་པ། ཕྱི་ཡི་ཀུན་སྤྱོད་མང་པོ་ཅིག་ཡོད་རེད་བ། ད་ལྟའི་གི་སྤྱོད་འཇུག་འགྲེལ་བ་བྲིས་ཀྱི་ཡོད་མཁན་པོའི་མིང་གིས་འགྲོ་མཁན་མི་གཅིག་གིས། ད་བོད་མི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་སྡིངས་ཆའི་སྒང་སླེབས་ནས་སྐད་ཆ་བཤད་སྟངས་སྤྱོད་པ་འཁྱེར་སྟངས་ཚིག་བེད་སྤྱོད་བཏང་སྟངས། མ་རབས་ཐ་ཤལ། དཔེ་ཁྱིམ་པ་སུན་འབྱིན་གྱི་ལས་ཁོ་རང་བསགས་ནས་འགྲོ་བསྡད་ཀྱི་འདུག་བ། འོ་འདི་གི་ངས་ཁ་སང་སྔས་མ་ནས་ཞུས་ཚར་ཡིན། ཅིག་སྤྱི་ཚོགས་ནང་ལ་ཡ་འདི་ཚོ་གྲས་མི་འདི་ཚོ་རིགས་འདི། སྤྱི་ཚོགས་ཀྱི་སྡིངས་ཆའི་སྒང་ལ་སླེབས་པ་ཡིན་ན། འོ་ད་འདི་གི་འདི་སྤྱི་ཚོགས་ཅིག་སྤྱི་ཚོགས་ལ་ཕན་མ་ཐོགས་ཡ་ཆགས་ཀྱི་རེད་མ་གཏོགས་ཅིག་གི་སྤྱི་ཚོགས་ལ་ཕན་ཐོགས་ཡ་ལས་ཀ་ཆགས་ཀྱི་མ་རེད། འདི་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། གཅིག་འདི་རེད། རེད་བ། ད་ད་ལྟའི་གི་ཉམས་པ་སླར་གསོ་ཟེར་མཁན་ཉམས་པ་སླར་གསོ་མི་འདི་གི་འདི་སྐད་རྒྱབ་མཁན་འདི་གི་བྱེད་སྟངས་ཅིག་གཟིགས་དང་རེད་བ། འདི་གི་འདི་མཉམ་དུ་ལ་ངས་ནམ་རྒྱུན་ནས་དོལ་རྒྱལ་ཚོགས་པ་འདུག་ཟེར་དགོས་ཡ་གི་རྒྱུ་མཚན་འདི། ཁོ་རང་ཚོ་གིས་བཏོན་བཞག་པའི་གི་བོད་ཀྱི་ཉིན་རེའི་གསར་འགྱུར་ཟེར་ཅིག་བཏོན་ཡོང་གི་རྟག་པར་བཏོན་ཡོང་གི་འདུག་ངོ་དེབ་སྒང་ལ། འདིའི་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དོལ་རྒྱལ་ལ་ཡ་ད་ཤུགས་ནས་འཕྲིན་བཅོལ་བརྩམས་པ་རེད་ཟེར་ནས་ཞེ་པོ་ཅིག་དཔེ་ཧ་ལས་བཞིན་པ་བཀྲམ་ཡོང་གི་འདུག་བ། ད་འདི་གི་ཤུགས་ལ་ག་རེ་བསྟན་གྱི་ཡོད་རེད། རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་70་དོན་གྲངས་ནས་བྱས་བྱས་གང་ལྟར་ག་སོང་རེད། དོལ་རྒྱལ་དམ་དྲག་གནང་ཡ་དོལ་རྒྱལ་དམ་དྲག་གནང་ནས་དཔེ་གསལ་པོ་གསུངས་ཚར་བཟོས་ཚར། སྤྱི་ཚོགས་ནང་ལ་ཡ་གསལ་པོ་བཟོས་ཚར། རེད་བ། གདན་ས་གསུམ་གྱི་དགོན་སྡེ་ཁག་ཆེ་ཁག་ཚང་མའི་ནང་ལ་ཡ་གང་ལྟར་སྲོག་ཤིང་འདོན་བྱས་ལེན་བྱས་གང་ལྟར་ཚུལ་ཤིང་ལེན་ནས་གང་ལྟར་ད་ཚུལ་ཤིང་ཡར་འདོན་ལེན་བྱས་བྱས་གང་ལྟར་དབྱེ་བ་ཁ་དང་ཁ་བུའི་དབྱེ་བ་བཅད་ཚར། ཆོས་དང་ཟང་ཟིང་གི་འབྲེལ་བ་བྱས་མེད་པ་གི་ལས་ཀ་བཀའ་མོལ་གནང་ཚར། ཐག་བཅད་ཚར། དེས་མ་ཚད་པའི་ཡར་དེད་པ་ཡིན་ན་ལོ་350 60་གོང་གི་གང་ལྟར་རྒྱལ་དབང་ལྔ་པ་ཆེན་པོ་གིས་གང་ལྟར་དོལ་རྒྱལ་ཟེར་མཁན་དེ་དམ་སྲི་འབྱུང་པོ་རེད་ཤག་ཟེར་ནས་གང་ལྟར་འདི་དཔེ་གསལ་པོ་ཞེ་པོ་ཅིག་འདི་ཡིན་པས་མ་ཚད་པའི་འདིའི་ལུང་བསྟན་རྒྱབ་ལས་ལ་རྒྱབ་རྟེན་ལ་ཡ་ཨ་ནི་གུ་རུ་རིན་པོ་ཆེ་རང་གིས་གང་ལྟར་ཚར་བཅད་ཚུལ་འདུ་བྱེད་དགོས་རེད་བྱས་ནས་གང་ལྟར་གསལ་པོ་ཞེ་པོ་ཅིག་མར་བཀའ་གནང་ཚར། ད་ལྟ་ང་ཚོ་དཔེ་ཆ་ནང་ལ་མཇལ་ཡ་ཡོད། དེ་གའི་ཚང་མ་ལོ། རྒྱལ་དབང་ལྔ་པ་ཆེན་པོ་གིས་ད་གང་ལྟར་བྲིས་གནང་བའི་གི་ད་དུ་ཀཱུ་ལའི་སྒོ་བྱང་ནང་ལ་གསལ་པོ་ཡོད། དེ་ག་དེ་ད་དེ་ཚད་ཀྱི་མ་རེད། ང་རང་ཚོ་ད་དགེ་ལུགས་ཀྱི་བླ་མ་ད་སྐྱེས་བུ་དམ་པ་མང་པོས་གི་འདི་ལ་ཡ་ད་གང་ལྟར་ཡིན་པ་གསུངས་ཡོད། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་གིས་ད་ག་གསུངས་ཡོད་རེད། དེ་ག་དེ་ང་ཚོ་མི་མང་གིས་མགོ་མ་འཁོར་བ་བྱས་བྱས་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེ་གིས་ཡང་དོལ་རྒྱལ་ཅིག་མཉེས་པོ་གནང་གི་ཡོད་མདོག་མདོག་བྱས་བྱས་གང་ལྟར་ཡང་འདི་ནས་མར་སྤྱི་ཚོགས་ནང་ལ་ཡ་དེ་བྱེད་མཁན་ཚང་མ་ཉམས་པ་སླར་གསོའི་མི་རེད་འདུག་བ། ད་ཉམས་པ་སླར་གསོ་ཟེར་མཁན་འདིའི་ནང་ལ་སྤྱི་ཚོགས་ནང་ལ་གང་ལྟར་ཅིག་མི་འདི་གའི་འདི་ནང་ལ་གང་ལྟར་གདོང་སྟོན་མཁན་ཁ་ཤས་ཅིག་འདིའི་ནང་ལ་རྒྱབ་ལོགས་ལ་ཤུགས་ལྡན་ཚོགས་པ་བསྡད་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ཁ་བྱས་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བསྒྲུབས་ནས་འགྲོ་བསྡད་མཁན། བོད་རྒྱ་དཀའ་རྙོག་སེལ་ནས་འགྲོ་བསྡད་མཁན་ཅིག་ལ། ད་འདི་ལ་ཁ་གཏད་བཅག་ཡ། འདི་ལ་ཡ་ངན་སྨྲས་བྱེད་ཡ། འདི་ལ་ཡ་ལམ་ལྷོང་མེད་པ་བཟོ་ཡ། རེད་བ། ལམ་འགྲོ་མེད་པ་བཟོ་ཡ། ཅིག་སྤྱི་ཚོགས་ནང་ལ་དཀྲུག་རྐྱེན་བཟོ་ཡ་འདི་གི་འདི་ད་སུ་ཡིན་པ་འདི་ང་ཚོ་སྤྱི་ཚོགས་ནང་མཐོང་གི་འདུག་བ། འདི་ང་ཚོ་ཧ་ཅིག་གོ་གི་རེད་བསམ་གི་འདུག་བ། དེ་རིང་ངས་དེ་འདྲ་ཞུ་འདོད་བྱུང་། ཡིན་ངས་ཡང་ཅིག་ང་ཚོ་སྤྱི་ཚོགས་ནང་འདི་འདྲ་འདུག་བ། མང་པོ་ཅིག་ག་རེ་ཟེར་དགོས་རེད། ཅིག་ཧ་གོ་ནས་ཅིག་ཧ་མ་གོ་མདོག་མདོག་ཡང་མ་ཧ་གནས་ཚུལ་སྐད་ཆ་དྲིས་སྒང་ཆ་ཚང་ཧ་གོ་བ་བྱས། སྐད་ཆ་དྲི་ག་འགྲོ་དུས་ཤེས་ལ་མ་ཤེས་ལ་ཨ་ནི་ཅིག་གད་མོ་ར་ཤོར་ཅིག་ཡིན་ན་ཡིན་ན་མེད་ན་ཅིག་ཕར་ཕོག་གི་རེད། ཚུར་ཕོག་གི་རེད། ཁ་ལ་ཡང་ཕོག་གི་རེད། སྣ་ལ་ཕོག་གི་རེད་ཟེར་འདི་ཅིག་བསྡད་བསྡད་ཀྱི་འདུག་བ། འདི་ང་ཚོ་ཅིག་ནོར་གི་འདུག་བ། དེ་ཡིན་དུས་ད་ལྟ་ང་ཚོ་སྤྱི་ཚོགས་ནང་ད་ངན་པ་སླར་གསོ་ཟེར་མཁན་མི་དེ་གས་དེ་སྤྱི་ཚོགས་ནང་ལ་ཡ་གང་ལྟར་རྒྱབ་ལོགས་ལ་ཡ་ད་ཅིག་དོལ་རྒྱལ་ཚོགས་པ་གང་ལྟར་དེ་གས་རྒྱབ་ལོགས་ལ་འདུག་སུ་སུ་ལ་འབྲེལ་བ་འདུག་འདུག་ལྟ་དང་རེད་བ། ག་ནས་ག་ནས་འཐེན་ཡོང་གི་འདུག་མི་དེ་ཚོས་ག་ནས་ག་ནས་ཡོང་གི་འདུག་རེད་བ། ད་གསལ་པོ་རེད་འདུག་བ། ང་ཚོ་འདུག་སྐད་བཤད་ད་ངས་དེ་ལ་གསལ་པོ་ད་ངས་བཤད་དགོས་ཡ་མིང་བཤད་དགོས་ཡ་མ་རེད། དེ་གས་རྟག་པར་དེ་མིང་བརྗོད་ན་ཉོབ་ཡ་རེད། མི་དེ་གས་དེ་རེད་བ། རྐང་བཙུགས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གི་དཔེ་ད་ཞུ་བོ་དད་པ་ཡོད་གཅིག་ཡོད་ཟེར་མཁན་མི་དེ་རིགས་དེ་གས་དེ་གས། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་བོད་མི་སྒྲིག་འཛུགས་ཆབ་སྲིད་བོད་བསྟན་པ་ཆབ་སྲིད་ནང་ལ་བཙུགས་བཞག་པའི་འདིའི་ཐོག་ལ་ལས་ཀ་འགན་འཁྱེར་ནས་བྱེད་བསྡད་མཁན། དངོས་གནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་བསྒྲུབས་ནས་བོད་རྒྱ་དཀའ་རྙོག་སེལ་བསྡད་མཁན་མི་གཅིག་ལ། ད་ཟམ་གདོང་རིན་པོ་ཆེ་ཡིན་ན་ཡང་རེད། གང་ལྟར་ད་ལྟའི་ལས་ཐོག་སྲིད་སྐྱོང་གསར་པ་ཡིན་ན་དེ་ལས་དཔེ་རྐང་བཙུགས་ནས་ཁ་གཏད་བཅག་ནས་འགྲོ་བསྡད་ཀྱི་འདུག་བ། འོ་གཅིག་དེ་རེད། ནང་བསྟན་ཆོས་བརྒྱུད་སྤྱི་འཐུས་དེ་གས་དེ་ང་ཚོ་མོ་གོ་མོ་གོ་ཟེར་བའི་རྒྱུ་མཚན་དེ། ཅིག་ཟས་ལ་སྐད་ཆ་སྙན་པོ་ག་རེ་བཤད་ཡོད་ད། ང་ཚོ་སྤྱི་འཐུས་ནང་ལོགས་ལ་དཔེ་དེ་འདྲ་བཤད་དགོས་ཀྱི་རེད། གཅིག་བྱེད་ཀྱི་རེད། གཉིས་བྱེད་བེད་སྤྱོད་བཏང་གི་ཕྱི་ལོགས་ལ་གྲོགས་པོ་རེད་ཟེར་ལབ་ཀྱི་འདུག་བ། མ་རེད་བ། གྲོགས་པོ་བྱེད་ད་ཅང་མ་རེད་བ། སྤྱི་འཐུས་ནང་ལ་བསྡད་ནས་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་དེ་ལམ་ལྷོང་མ་ཡོང་ཡ། གང་ལྟར་ཁྲིམས་ཞིབ་པ་ངས་འདི་སྔས་མ་དེ་གི་ཁྲིམས་ཞིབ་པ་མར་ཕུད་ཡ། དམངས་གཙོ་ཀ་བ་གཏོར་བཤིག་བཏང་ཡ། ཨ་ནི་ཅིག་ག་ཚོད་རེད། ཅིག་ད་ལྟའི་སྲིད་སྐྱོང་ལས་ཐོག་སྲིད་སྐྱོང་གི་ཅིག་བཀའ་བློན་ཚང་མ་ཡར་བསྐོས་ནས་དེ་ལས་ཀ་ཐག་ཚགས་ཚུད་པོ་མེད་པ་བཟོ་ཡ། རྐང་བཙུགས་ནས་འགོག་རྐྱེན་བཟོ་ཡ་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་བ། རེད་བ། ད་འདི་ང་ཚོ་མི་མང་གིས་གསལ་པོ་མཐོང་སོང་ཨ། དེ་འདྲའི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ད་ལྟའི་ཆོས་བརྒྱུད་སྤྱི་འཐུས་དེ་མི་མང་ནང་ལ་ཡ་སྣ་ཁུག་ཚིག་བསྡད་ཡ་ཅིག་ཆགས་ཤག་བསམ་གྱི་འདུག་རེད་བ། སྔས་མ་དེ་འདྲའི་སྐད་ཆ་བརྗོད་རེད་མི་རྒན་པ་ཚོ་གིས། ཁ་ཚ་འོ་མའི་ཁ་ཚིག་འོ་མ་བཏུང་རྗེས་ཁ་ཚིག་ནས་ ད་ཞོ་འཐུང་ནས་སྣ་ཚིག་གི་པས་ད་སྣ་ཚིག་གི་རེད་བསམ་བཞེས་ཅིག་བསྡད་ཡོད་ཟེར་མཁན་དེ་འདྲ་ཡོད་རེད། འོ་འདི་བཟོ་འདྲ་ཆགས་ད་ལྟ་ཅིག་ཞུ་རྒྱུ་དེ་གི་སུ་ལ་ལས་འགན་ཡོད་རེད། ཆོས་བརྒྱུད་ཁག་གི་བླ་ཆེན་ཚོ་ཁག་དང་པོ་དེ། གཉིས་པ་དེ་ལ་ཡ་དེ་ནི་ཅིག་ག་ཚོད་བ་ད་གདན་ས་གསུམ་གྱིས་གཙོས་པའི་གི་ད་གྲྭ་མང་ཚང་མའི་གི་འདི་ལ་ལས་འགན་ཅིག་ཡོད་རེད། རེད་བ། དེ་འདྲའི་ལས་འགན་ཅིག་ད་འཁྱེར་བྱས་གང་ལྟར་དགོངས་པ་ཅིག་བཞེས་ནས་རྒྱལ་བ་རིན་པོ་ཆེ་རྩ་ནས་ང་ཚོ་མིག་པགས་སིང་སིང་བྱས་བྱས་ང་ཚོ་གསུང་ཆོས་ཞུ་ཞུ་བོ་ཅིག་པའི་མིག་ཆུ་བཏང་བྱེད་ཀྱི་ཡོད་རེད་དེ། དོན་ངོ་མའི་ཐོག་ལ་དངོས་གནས་ཅིག་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་ད་བཙུགས་བཞག་པའི་གི་དེ་འདྲའི་གི་བོད་མིའི་སྒྲིག་འཛུགས་ལ་སྐུ་ཚབ་བཏང་རྒྱུ་འདི་མི་དཀོན་མཆོག་ཐབས་ཆག་ག་གེ་ད་མ་ཤེས་མཁན་ཟེར་ན་མི་འདུག་ད་ག་ཅིག་གི་ཁ་རྩོད་སྣ་རྩོད་བྱེད་མཁན་མི་དེ་འདྲ་ཡ་བཏང་ནས། ད་གང་ལྟར་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་ཅིག་ཨ་ནི་དགེ་འདུན་ཆོས་འཕེལ་སུན་འབྱིན་གྱི་ལས་བསགས་ཧ་ལས་པའི་གི་ཚོགས་ངན་བསགས་ཡ་གི་ལས་ཀ་ཅིག་བྱེད་ཀྱི་འདུག་བསམ་གྱི་འདུག་རེད་བ། ངས་འདི་ད་ལྟའི་ངས་དེ་ཡང་རྒྱུ་ཡང་དེ་སྤྱི་ཚོགས་ནང་ལ་འབོད་སྐུལ་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ཡ་ད་གང་ལྟར་ང་ཚོ་གི་ད་ལན་གྱི་སྲིད་སྐྱོང་གི་ད་གསར་པའི་གི་ད་ལོ་གཅིག་གི་ད་ལྷག་ནང་ལ་ཡ་ད་གང་ལྟར་ད་ལས་ཀ་གྲུབ་འབྲས་མང་པོ་ཅིག་བཏོན། བོད་རྒྱ་དཀའ་རྙོག་སེལ་ཡ་གི་བཀའ་མོལ་མང་པོ་ཅིག་གནང་། རྒྱ་མི་ཡིན་ན་སྐད་ཤོར་བསྡད་ཡ་ཅིག་ཨ་མི་རི་ཀའི་གཞུང་གི་ཡིན་ནའི་གང་ལྟར་དངོས་གནས་ཅིག་ད་འདི་ལ་རྒྱབ་སྐྱོར་ཆེན་པོ་བྱས་བསྡད་ཡ་ཅིག་ལ། ད་དེ་མི་ཁ་ཤས་ཅིག་གིས་འདི་མ་རེད་མདོག་མདོག་ཞེ་པོ་ཅིག་བྱས་ཏེ་བོད་རྒྱ་མི་ཆ་ཅིག་རེད་ལབ་སོང་ཟེར་ནས་བཤད་འགྲོ་བསྡད་དེ། ད་དེ་གས་དེ་ཆོབ་ཚ་བོ་འདྲ་ཅིག་རེད་བ། དེ་གའི་རྒྱབ་ལྗོངས་དེ་ག་རེ་ཡིན་ན་ད་ང་ཚོ་མི་མང་གིས་བསམ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། དེ་ནས་གལ་ཆེ་ཤོས་དེ་རིང་ངས་བརྗོད་བྱ་གལ་ཆེ་ཤོས་དང་པོ་དེ་ལ་ཡ། ད་ད་ལྟ་ང་ཚོ་གི་དེ་ག་ཟེར་དགོས་རེད། དེ་མི་འབོར་གྲངས་བཤེར་གྱི་ཤོག་ལྷེ་ངོ་བཤུས་གཅིག་འདི། གང་མང་མང་མི་མང་གི་ད་ཕྱོགས་ག་བ་བསྡད་ཡོད་ན་ཕྱི་རྒྱལ་ཡིན་ན་རེད། རྒྱ་གར་བལ་ཡུལ་འབྲུག་ག་བ་ཡོད་ན་བོད་པ་ཡིན་པའི་རྗེས་ལ་འདི་རྒྱང་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། འདི་ངེས་པར་དུ་རྒྱང་རོགས་གནང་། རྒྱང་ན་སོ་སོ་ལ་ཁེ་ཕན་མ་གཏོགས་ཅིག་གི་གྱོང་ཡོད་མ་རེད་ཞེས་བྱས། འོ་དེ་ངས་འདི་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། མ་འོངས་པ་ལ་ཡང་བཅར་ནས་ག་ལེ་ཡང་བཀའ་མོལ་ཞུ་ཆོག་པ་ཞིག་ཞུ་བ་ཡིན། བཀའ་དྲིན་ཆེ།